དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། དེ་རིང་ང་ཚོས་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདི་གཉིས་འདྲ་ཅིག་ནི་གཤོང་ལྡན་ཉི་མ་རྫ་ཆུ་ཁའི་གི་འདན་ཁོག་འདན་སྟེང་ནས་ཕེབས་པའི་བྲོ་པ་བྲོ་མ་གཉིས་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། དགའ་སྤྲོའི་ཕོ་ཉ་ནང་ཕེབས་པར་དགའ་བསུ་ཡོད་གོ། ཡ་ཡ། ལགས་སེ། ཨ་ནི་ཐོག་མ་ང་ཚོའི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུས་ན། ཡ། ང་ནི་ཕ་ཡུལ་འདན་མ་འདན་སྟོད་སྤེན་ཟླ་གཡེན་སྟག་དགེ་ཟེར་ནས་ཡོང་པའི། དེ་ནས་མིང་ལ་ཀུན་དགའ་བསོད་ནམས་ཟེར་རེད། དེ་ནས་ང་ནི་གཅིག་ན་བྲོ་བ་ཞིག་རྒྱུན་འཛིན་པ། གཉིས་ན་གྱོང་ལ་ཞིག་རྒྱུན་འཛིན་པ་ཡིན་པའི་ཆ་ནས། དེ་ད་ལྟ་ཁམས་པ་བརྙན་འཕྲིན་ཐོག་ལ་ཞུས་ཐུབ་པ་འདི་ནི་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སེ་ལགས་སེ། ད་ཅི་ཡིན་གོ། ཨོ་ཡོ། བཀྲ་ཤིས་བདེ་ལེགས། ངའི་མིང་ནི་ཚེ་རིང་སྐྱིད་འཛོམས་ཟེར། ང་སྤེན་ཟླ་ནས་ཡོང་ལེ་ཡིན། ལགས་སེ་ལགས་སེ་ལགས་སེ། ད་འདི་ཕར་བཏང་འདི་ང་ཚོའི་འདན་མའི་གི་ལུང་པ་ལ་ཡང་འདན་སྟོད་འདན་སྨད་ཟེར་ནས་དབྱེ་བ་ཤེས་ཤེས་ཟེར་ལ། ཨོ་ཡ་རེད་ཡ་རེད། ལགས། འདན་སྟོད་ནང་ནས་ལ་དཔེར་ན་ད་བོད་རང་སྐྱོང་ལྗོངས། མཚོ་སྔོན་ཞིང་ཆེན། སི་ཁྲོན་ཞིང་ཆེན། དེ་གི་ལམ་སུམ་མདོ་ཅིག་རེད་ད། དེ་ནས་འདན་སྟོད་སྤེན་ཟླ་གཡེན་སྟག་དགེ་ཟེར། ཟེར་ད་སྡེ་གསུམ་ཡོད་ད་རེད། ཨོ་ད་དེ་ནས་ཚེ་ད་འཚར་ལོངས་བྱུང་ཟེར་གི་རེད་ལེ། ད་དེ་འདྲ་ཅིག་རེད། ལགས་སེ་ལགས་སེ། ད་ངོ་མ་རྫ་ཆུ་ཁ་འདྲ་ཅིག་ཡིན་ན། འདན་མའི་གི་གནའ་བྲོ་ཟེར་རྒྱུ་འདྲ་འདུག་འུ་སོང་བཙན་མདའ་སྐོར་བྲོ་ཟེར་རྒྱུ་འདྲ་འདུག་ད་དེ་ཚོ་ཡིན་ན་ཡང་ཚང་མ་ལ་འདི་ས་ཆ་རྒྱུས་ཡོད་མི་འདྲ་རེད་གོ། ཨོ་རེད་རེད་རེད། ད་འདན་མའི་ཤུགས་ལ་ཕྱིན་ན་བྲོ་གླུ་གཞས་ལ་སོགས་པ་མང་པོ་ཡོད་རེད། ད་འདན་མ་གི་འདན་སྟོད་ལ་ཡོང་བྱས་ད་སྔ་མ་ད་འདན་མ་ཁྲི་སྐོར་12་ཙམ་ད་ཡོད་ད་ཟེར་ལེ། ལགས་སེ། ད་ནི་སྔ་མ་སྔོན་ཆད་ལ་ཡོང་བྱས་ད་ངེད་ཚོ་གི་བྲོ་དེ་ཡོང་བྱས་ད་ད། འགྲོ་མགོན་ཆོས་འཕགས་རྒྱ་ནག་དབུ་ལ་ཕེབས་འདི་དེ་ནང་ལ་བཀྲ་ཤིས་གཡང་དགོན་ཟེར་ས་དེ་ནང་ངེད་ཚོ་ཕ་ཡུལ་དེ་ནང་ལ་དེ་ནི་དགོན་པ་ཅིག་རྒྱག་ད་ཟེར། དགོན་ས་ཅིག་དེའི་སྐབས་སུ་ལ་འཛུགས་ཀྱི་ར། དེ་ནི་དེ་དུས་ན་བྲོ་མཆོད་པ་ཅིག་འབུལ་ད་ཟེར་ས། ལགས་སེ། ངེས་པར་ཡང་ཅི་ད་དེ་འོག་ནས་ལ་ཁུར་ད་རྒྱ་བཟའ་ཀོང་ཇོ་བོད་ལ་བྱོན་སྐབས་དེ་དུས་ངེད་ཚོ་མདང་ཐུག་གྲུ་ཁ་ཟེར་ཞིག་དེ་གྲུ་ཁ་ནས་ཕི་ཤི་ད་ཟེར་ལེ། དེའི་སྐབས་སུ་ལ་བྲོ་མཆོད་པ་ཅིག་འབུལ་ད་ཟེར། དེ་ན་དེ་རེད། ཉེ་ས་ལ་ཡང་ཅི་དེ་ནི་སྡེ་དགེ་འདུ་ཁང་བདུན་གྱི་ནང་ནས་ལ་དེ་ནི་དེ་དུས་མདང་ཐུག་དཔོན་ཁ་ཡ་དེ་ད་དཔེར་ན། བྲོ་གི་ཁྲིད་དེ་མ་གཏོགས་གཞན་དག་ཁྲིད་སྤྲད་གི་ད་སི་མེད་ས། བྲོ་དྲང་མོ་ཡག་མོ་ཡོད་རྒྱུ་གི་རྟགས་རེད་འདུག་ག་ཚང་མ་གི་ཁྲིད་སྤྲད་གི་དེ་ཁྱོད་ཚོ་གི་བྲོ་ཁྲིད་གི་ཁྲིད་སེམས་འགྲོ་ལ་ཡིན་ས། བྲོ་ཁྲིད་གི་ཁྲིད་སེམས་ད་སི་ས། ལགས་སེ། དེ་འདྲའི་ར་ཅིག་ད་སི་ས། ལགས་སེ་ལགས་སེ། ད་ནི་ད་དེ་འོ་དེ་ལ་དེ་ནི་ངེད་ཚོ་གི་ད་བྲོ་འདྲ་མི་འདྲ་ད་སྔ་མ་ཕ་མེས་ཡང་མེས་གི་ཡག་པ་ཟེར་ཟེར་ར་ཡིན་ན་འདྲ། ད་ནི་རྒད་པོ་ཐམས་ཅད་གི་བྲོ་དེ་སྔ་མ་དྲང་མོ་ཕོག་ད་ལ་དེ་ད་ལོ་ཁུར་ཚོ་གི་ར་ད་བྲོ་རྩ་མ་ཉུ་ཟེར་ཟེར་གི་རེད་ལེ། ཨོ་དྲང་མ་ཏོ་ཟེར་དེ་འདྲ། དེ་འདྲ་གི་བྲོ་དེ་དེ་ནི་ཡིན་གཅིག་མིན་གཅིག་ངས་ཡ་ཅན་ལ་ཡང་རྩ་རུ་ཆེ་ཟེར་རེད། རེད་རེད། དེ་ནི་ངེད་ཚོ་སྡེ་བ་འདི་ནང་ལ་དེ་ནི་མི་ཤི་ད་ད་ལོ་དེ་འདྲ་ཆ་བྲོ་རྩ་ཟེར། ལགས་སེ་ལགས་སེ། ཟེར་དེ་མ་རྩ་བྲོ་མང་པོ་ཡོད་རེད། དེའི་ནང་ནས་ད་བྲོ་གཉིས་འདྲ་ཅིག་ནི་ད་ལོ་ལ་ཨ་ཅེ་གི་གཞི་ནས་ཕྱི་སོ་ཕ་རྩ་ཟེར་རེད་མི་སྲིད་ཡང་ཁྱོད་ཚང་གི་ཁྱིམ་རྒྱུད་མ་གཏོགས་ཁོ་ཚང་གཞན་པ་ཚ་ལ་ཕ་ད་རུ་དྲིལ་བསྒྲགས་གཏོང་མེད་ལེ་ཟེར་ར། ཨོ་དེ་རེད་དེ་རེད། ཡ་ཨ་ཅེ་དེའི་ལོ་རྒྱུས་དེ་ཅིག་བཤད་དོ་མ་རེད། ཨོ་རེད་རེད་རེད། ད་དེའི་ལོ་རྒྱུས་དེ་རྫོགས་ར་སྔ་མ་ནས་ལ་ངེད་སུས་ཨ་མྱེས་ཧི་ཡོང་མྱེས་ཧི་ས་ནས་ཤི་ལ་དེ་བྲོ་དེ་དེ་འདྲ་བྱ་ཕ་གི་འདི་སོགས་རྩ་བ་ད་ས། དེ་དེ་འདྲ་རྩ་བ་དེ་ཕ་གི་ཧི་དེ་ནས་ས་ཙེ་ཚ་དེ་དེ་ཆ་འགྲོ་དེ་ཤི་གཏོང་མ་ཏོ་ས་ད། ཕ་གི་མ་འགྲོ་གོ་ང་ལ་རྩ་བ་རེད། ང་ལ་རྩ་བ་ཚ་དེ་ད་ངས་དེ། ཨོ་ད་ཉོ་ལོ་དེ་ཚ་མང་པོ་རེད་ཚར་ཤི་ཆ་འགྲོ་གཏོང་དུ་མེད་ལེ་རེད། ལགས་སེ། དེ་གཏོང་དུ་མེད་ལེ་ར་ད་ད་ལོ་ན་ཉི་ཨོ་ཁོང་སེ་ཐང་ཆེ་ཤོག་སོ་རྒྱ་རི་ནས་རེད། ད་ཡིན་ན་མིན་ན་ད་ལོ་འདི་རྩ་ཨ་ཏོ་མོ་ཏོ་རེད་ལེ། དེ་རེད། ད་ཧ་ལོ་ཆེན་པོ་རེད་ཚར་རེད། སོང་ཉི་རྫ་ནས་ཕོ་མོ་ཏོ་འདོན་མོ་ཏོ་ཚ་དེ་དེ་ནི་ལོ་ས་མང་ག་ད་དེ་ཤི་རྩ་རུ་ཆ་རྫོ། དེ་དེ་དེ་ནི་ད་ལོ་ད་རྩ་ཨ་ཏོ་མོ་ཏོ་དེ་རྩེ་ལེ་རྩ་ལེ་རེད་ལེ། ལགས་སེ། དེ་སྡིངས་ཆ་ཅིག་ནང་ནས་སྨྱུ་གུ་རྒྱག་རོགས་བྱོས། ད་དོ་སོ་ཐང་ཆད་ཙ། ཨ་ཏོ་མོ་ཏོ་དེ་ཅིག་ཙ་རེད། ཡ་ཡ་ཡ། ད་ངོ་བོ་དཔེ་མ་སྲིད་པ་ཡག་མོ་རེད་ཟེར། རིག་གནས་རྒྱུན་འཛིན་རྒྱུན་འཛིན་ཟེར་རྒྱུ་དེ་ད་ང་ཚོ་ཕ་མེས་ཡང་མེས་ནས་བཞག་ཡོང་བའི་བྲོ་ཡིན་ན་གླུ་ཡིན་ན་ལག་ཤེས་ཅིག་ཡིན་ན་ཡང་ག་ལེ་ག་ལེ་མི་གཞན་པ་ཚོ་ཇེ་མང་མང་ཅིག་ལ་ཕར་རྒྱུན་ཡོད་ཅིག་ནི་རེད་རེད། དེ་ཚོ་རེད། དེ་མི་རབས་ནས་མི་རབས་བརྒྱུད་གི་རེད་ལེ། ལགས་སེ། དེ་འདྲ་ཤེས་ཀྱི་ད། སྤྲང་དང་ནི་སང་ཁོང་སི་ཤོག་བ་དེ་སང་པ་དེ་འདྲ་ཡོད་ལེ་རེད། ལགས་སེ། ང་རུ་ཤོག་བ་དེ་འདྲ་བྱ་ད་འདི་ཤེས་མི་རབས་ནས་མི་རབས་བར་མྱི་མང་པོ་ཅིག་ལ་ཤེས་སུ་ནི་རེད་ལེ། དེ་རེད་དེ་རེད། དེ་རྒྱུན་འཛིན་བྱེད་ཀྱི་ད་ནི་ཚོ་བྲོ་འདི་སོང་གནའ་བྲོ་འདི་སོང་ཡང་རེད་གི་ལེ། ངོ་མ་ཅི་ཡོད་ད། ཚིག་འཛིན་ནི་ངོ་བ་འཛིན་ནི་ཐང་ཆེན་ཡང་གི་ལེ་ད། དཔེ་ཡག་པོ་གི། དེ་ནས་ཨ་ཁུ་ད་རུ་ང་ཚོའི་ཅོང་གཞས་གི་རྒྱུན་འཛིན་པ་རེད་ཟེར་རེད། ཅོང་གཞས་གི་རྒྱུན་འཛིན་པ་རེད། ལགས་སེ། ང་ཚོའི་འདན་སྟོད་ལ་ཡང་ཁང་པ་འདི་ཚོ་ཅོང་རྡུང་ལེ་རེད། ང་འདན་སྟོད་ལ་སྔ་མ་ཅོང་རྡུང་ཐལ་སི། ཅོང་རྡུང་ཡང་དེ་ནས་ཅོང་ལ་འདན་དེ་འདྲ་བྱ་ཅོང་ལོ་རྒྱུས་ར་ཅིག་ཚོ་གི་ད་དེ་ཅོང་ལ་པ་སྔ་མ་ཁུར་ཚོ་གི་རྒད་པོ་ནང་ཤི་ལ། སྡེ་ནང་ལ་མིང་དེ་འདྲ་ཞིག་བཏགས་ཟེར་རེད། ད་ནི་ཅོང་ལ་འདི་ཡང་དེ་ཆ་ལས་ཀ་གྲངས་མེད་ལས་ད་ཟེར་སོ། དེ་རེད་དེ་རེད་དེ་རེད། དེ་བཞིན་ཐོག་མར་ཀུ་རུ་འདི་ཡང་འདི་ཀ་ས་ན་དང་པོ་རྩིས་མི་རྒྱག་ཟེར། བ་འདི་ལ་ས་ཁ་ཡི་ཀུ་རུ། དེ་འོ་འདི་ལ་སྤྱི་ཚོགས་ཟེར་ན་ད། དཔེར་ན་ད་ཅོང་ཁ་གོང་ལུགས་ཀྱི་ལོ་རྒྱུས་ར་ཅི་ད་ཅི་ཅོང་ལ་ཅི་འདོན་རྒྱུ་ད་ཟེར། ཡ་དེ་ཅི་འདོན་ད་ཅི་ངེད་གཉིས་ལྟད་མོ་ཅི་ད་ཟེར། རྡོ་པེ་མ་ར་ཡ་ག་ཨེ་ཀ་ཅ་ཡ་ས་ས་འདི་ར་ཡ་ལ་ཨེ་ཅོ་རེ་འདི་ཤོ་ལེ་ཡ་མོ་ཤོ་ཤོ་ལེ་ཡ། ད་དེ་ཀིར་ཛོ་རྡོ་པེ་མ་ར་ག་ཀ་ཅ་ཡ་ས་ས་འདི་ར་ལ་ཅོང་ཅི་འདོན་ཚང་དེ་ནི། དེ་དེ་ཀ་ཅ་ཡོག་ཅི་དེ་དང་ཅོང་འདོན་ཅི་དེ་དེ་འདྲ་བཤད་ད་མ་ས་འདི་བཤད་ཟེར། དེ་ནས་ད་ས་ཁའོ་འདི་རྩེད་མོ་ཟེར་གྱི་ད་དེ་བུ་མོ་ནང་གི་ཡར་ལ། དེ་ནས་སྟག་གི་ཨ་བོ་སྟག་དང་འདྲ་སྟག་རི་མོ་འདྲ་ལས་ཅོང་ཅི་འདོན། ཨོ་ཡ། དེ་ཆེ་ཨ་བོ་གཟིག་དང་འདྲ་གཟིག་ཐིག་ལེ་འདྲ་ལས་ཅོང་ཅི་འདོན། དེ་རེད། དེ་ཟེར་ཡ་དེ་དེ་འདྲ་བཤད་ཡར་ལ་ལེན་རྒྱུ་འདོན་ད་ཟེར། ད་ནི་ཁོང་ཚོ་ཅོང་པ་ནང་ཤི་ལ་དེ་ནི། མྱི་ངེད་ཚོ་ས་གི་བྲན་དང་འདྲ་ལང་ཤ་མོ་རི་དེ་གྱེན་འཇུག་རེད་ཟེར་མ་རེད། ཨ་ཙི་གྲོང་འཇུག་ཟེར་ས་གི་ལས་ས་གི། གྲོང་མོ་ལ་ཁ་གྱེན་འཇུག་ཟེར་མ་རེད་ཅི་ད་དེ་འདྲ་རེད་ཅི། རྩེད་མོ་གི་ཆེད་དུ་དེ་འདྲ་ལས་ཀ་ལས་ཤིག་དང་ད་གི་མ་རེད་ན་རྩེད་མོ་རྩེ་ཤིག་ལས་ཀ་ལས་ཤིག་འདི་དེ་སེམས་ཤུགས་པོ་འདྲ་ཅི་གྲོང་མོ་ཡོད་ད་ཟེར་ལེ། ངོ་བ་ཅན་གི་དེ་རེད། ཁོང་ཚོ་ཟ་མ་ཟ་རན་ཁ་ཇ་འཐུང་རན་ཁ་དེ་བཤད་རྒྱུ་རེད་ལེ། ད་ནི། ཨེ་ཡོ་ཅོང་ར་ཁྲ་ཡ་མོ་ཨེ་ཡེ་ཟེ་ནེ་ཡོ་ཅོང་པ་པེ་ཡོ་ཨེ་ཡེ་ཅ་ལ་ཕེ་ཤོ་ལེ་ཡ་མོ་ཤོ་ཤོ་ལེ་ཡ་ཛོ། དེ་ཅོང་ར་ཁྲ་མོ་ཨེ་ཟེ་ནེ་ཅོང་པ་པེ་ཡོ་ཅ་ལ་ཕེ་ཛོ་ད་ཇ་འཐུང་ཤོ་ཛོ། ས་ར་ཁྲ་མོ་ཨེ་ཟེ་ནེ་ས་གི་པེ་ཡོ་ཅ་ལ་ཕེ་ཛོ་དེ་ད་དེ་ཇ་འཐུང་ས་ཤོ་ཟེར་གྱི་རེད། དེ་ནི་ལས་ཀ་ཚང་ཡོད་ཀྱི་རེད་ལེ། རེད་རེད། ཚང་ཡོད་འདི་དེ་ན་ལ། ད་ནི་འོ། བྱ་ཚོང་ཡས་ཚོང་ཁ་འདྲ་ཞིག་གི་ཚོང་མེད་ཤིང་ཁ་འདྲ་ཞིག་གི། ཤི་པོའི་པ་ར་ཙི་སི་གི་མེད་པའི་སྒོང་ཆི་བྱེད་སི་གི་ད་དེ་འོང་དེ་ཅི་འདོན་གྱི་རེད། ཡ། དེ་འདྲ་ཤ་ཚང་འདོན་རྒྱུ་ཟེར་ན། ད་ནི་ད་ཅོང་ཁ་ཤུགས་ཚ་དུས། ད་ནི། ཅོང་ཤ་ནས་ལྟ་དུས་སེ་ཤུགས་འདྲ་ཅོང་ངན་ནས་ལྟ་དུས་ངན་ཤུགས་འདྲ་ཅོང་ཕྱི་ནང་མེད་པ་ཡ་ཡི་ཁོང་། ལྷ་ལ་ལས་དཀྱིལ་འཁོར་ཡིན་བ་འདྲ་ཛ་དེ་ནི། དེ་ཚོ་མང་ཡིན་མ་ཅང་ཅང་ཕྱི་ནང་མེད་པར་ལྟད་མོ་ལྟ་དེ་དེ་དུས། ཅོང་སྟོན་ར་ཙམ་དེ་འདྲ་བྱེད་ད་ཟེར། ལགས་སེ་ལགས་སེ་ལགས་སེ། ཨ་ཅེ་ཆུང་ཆུང་གི་ཅོང་རྡུང་འགྲོ་མྱོང་། ཅོང་ས་ཁ་མྱོང་། ཅོང་ས་ཁ་མྱོང་། ཁ་མྱོང་ཁ་མྱོང་། ལགས་སེ། ཅོང་ས་ཁ་འདི་འདི་བཟོ་ཡ་རྒྱ་སྐད་ཚུ་གྲོང་འགྲོ་གི་ད་ནོ་ཡ། རྒྱ་སྐད་ནོ་ཁ་ད་སོ་ནོ་ཁ་གྲོང་འགྲོ་གི་རེད་ལེ། རེད་རེད་རེད་རེད། ཅོང་དེ་ཡག་གི་རྫི་ཟེར་ར་རེད། ད་ནི་ཏང་གོ་ཀོ་ཟིག་འདི་འདྲ་ཞིག་ཅིག་ཐག་པ་བཏང་དུ་སྔ་མ་རེད་ན་ད་ཐག་པ་བཅད་ཟིན་པ་རླུང་མ་དེ་བཅུ་བརྒྱད་རླུང་ཐག་རླུང་མ་གི་རླུང་ཐག་རླུང་ཐག་དང་དེ་བཅུ་8་དེ་ན་པི་ནང་ད་ཟེར་ལེ། དེ་རེད་དེ་རེད་དེ་རེད། དེ་ཆེ་ལས་ཀ་འགྲོ་མ་ལས་ད། ངོ་མ་ཅན་ག་འདི་ཟ་སོང་ལོ་གཏོང་འདི་ལ་སྔ་མ་ད་ཕ་མེས་ཡང་མེས་དེ་ཚོ་གི་བློ་གྲོས་དེ་ཚོ་ཧ་ལས་པ་རེད་རེད། རེད་གི་ངོ་མ་རེད་གི། དེ་ཚོ་ཡིན་ན་ངོ་མ་དཔེ་མ་སྲིད་པ་རེད། ད་ལྟ་འདྲ་ཅིག་ནི་ཅོང་གཞས་ཡང་འདོན་ས་ཉུང་ཉུང་འདྲ་རེད། ཉུང་ཉུང་རེད་ཚར། དེ་གི་ད་རྒྱུན་འཛིན་པ་རེད་ཚར། ལགས་ད་ཡག་ཅིག་ལོ་སྒྲུང་ནི་ཡག་འདི་ག་ཟེར་ཡང་ཅིག་དེ་ནི་ཅོང་གི་ཅོང་ལ་འདོན་ལུགས་ཤིག་སྙན་ལུགས་དེ་དང་ཅིག་ཅོང་གི་ལོ་རྒྱུས་བཤད་རྒྱུ་དེ་དང་གཉིས། དེ་མ་ཚད་པ་བྲོ་གི་ལོ་རྒྱུས་བཤད་རྒྱུ་འདི་ཚོར་ཡང་ཅིག་ད་ཅིག་ལོ་ཡག་སོག་སོག་ཅིག་རེད་ཚར་དུས། དེ་ནི་དེ་ལ་ཅིག་དགའ་ཡིད་ཆེན་པོ་ཡོད་ད་དེ་ལས། དེ་རེད་དེ་རེད། ད་གནའ་སྔ་མོ་གི་དྲན་གསོ་ཚུལ་བཤད། ཨོ་ད་སོང་ན་ནི་དུས་རབས་ཐོག་དེ་ལྟ་འོང་དེ་ན་ལ་དེ་གཉིས་དེ་དབྱེ་བ་བཀབ་པ་འགའ་ལས། དེ་རེད། ད་སོང་ན་ནི་དུས་རབས་དེ་ན་སྤྱི་ཚོགས་འཕེལ་རྒྱས་གྲངས་མང་འོང་ཚར་ལེ་རེད། དེ་ནི་ཅི་ཚང་ཚང་ཡོད་ལེ་ཁྲི་ཆ་འདྲ་མ་ལ་ཅི་ཚང་ཚང་ཡོད་ལེ་རེད། ཡོད་རེད་ཡོད་རེད། དེ་དེ་བཤད་ད་སང་ནོ་ཞལ་གཏོང་དེ་གནའ་སྔ་མོ་གི་ལས་ཀ་འདི་ལ་ལས་ཀ་བྲེལ་བ་ཆེན་ལས་ཀ་ཚ་བིན་གི་སང་གི་ཅི་དེ་ནི་སང་ནོ་འོང་རྗེས་ད་དེ་ལས། དེ་རེད་དེ་རེད། ད་ལོ་ཡ་ཆེ་ཤི་ཆེ་གང་ཡོང་། སྲོལ་རྒྱུན་གྱི་ལས་ཀ་དེ་ཚང་ལ་ཚུད་ཚུད་ཇེ་དགའ་ཇེ་དགའ་འདྲ་རེད་རེད། དེ་ད་སོང་ན་རྒྱ་གར་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་དེ་ནི་ད་ ད་སྲོལ་རྒྱུན་བཟང་པོ་འདི་ལ་དེ་ནི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཆོག་ཟེར་གྱི་དེ་དེ་འདྲ་དེ་རེད་ཟེར་ཏེ་དེ་ལ་ད་ཁུར་ཤ་གཅིག་ན་ད་མདོ་དབུས་ཁམས་གསུམ་རེ་དགོས་ཉིན་ན་ཁུར་ཚོ་ད་བོད་རིགས་ཡོངས་ལ་དེ་སྲོལ་རྒྱུན་དེ་བརྗེད་མ་འགྲོ་ཟེར་གྱི་ཚོ་གི་རེད་ལ་ད། རེད་རེད་རེད་རེད། སྲོལ་རྒྱུན་ཅི་ས་ཅི་ལས་རེད་དེ་ང་ཚོ་ཚོ་རེ་ཁྱོད་རེ་ཡང་ཅི་ད་གཅིག་ན་ཐང་ག་གི་སྲོལ་རྒྱུན་ཡོད། སྲོལ་རྒྱུན་རིག་གནས་ཤུལ་བཞག་ནོར་འཛིན་ས་ཟིག་ཡོད། ཨོ་ལགས་སོ། གཉིས་ན་ལག་ཤེས་གི་སྲོལ་རྒྱུན་བཟང་པོ་ཡོད། ཨོ་ཞིབ་པོ་ད་ཡོད་ས། གླུ་གི་ནི་གླུ། བྲོ་གི་ནི་བྲོ། གྱོང་དུས་ནི་གྱོང་། གདོང་ས་འོ་ཡ་ཐང་ཁ་འབོ་རྒྱ་རྒྱ། ཨོ་རྒྱ་རྒྱ། དེ་འདྲ་སྤྲོ་མོ་ཡོད། ད་ཞིབ་པོ་ངོ་མ་ང་ཚོའི་སྲོལ་རྒྱུན་གི་རིག་གནས་འདི་ཚོ་འདི་འདྲའི་བཟོ་མ་རྒྱུན་འཛིན་བཟོ་ཚར་རེ་ཡང་དར་སྤེལ་བཟོ་གི་རེད། རེད་རེད་རེད། ཁྱོད་ཚོ་འདྲ་ཅིག་ནི་ཡང་དཔེ་མ་སྲིད་པ་གལ་ཆེན་པོ་རེད། དཔེར་ན་ཨ་ཅེ་ཁོ་ཚོ་འདྲ་ཡིན་ན། འཆམ་གི་ནི་འཆམ་ཤེས། འདོན་གི་ནི་འདོན་ཤེས། སྔ་མ་འདྲ་ཅིག་ཡིན་ན་གནའ་བྲོ་ཅིག་འཆམ་དགོས་ཚར་དུས་ནི་ཁོ་ལ་ཆ་རྐྱེན་དེ་ངོ་མ་མང་པོ་ཅིག་འཛོམས་གི་འདུག་གོ། ཨོ་རེད་རེད། སྐད་ཡོད་གི་རེད། འཆམ་ཤེས་གི་རེད། དེ་ཡང་བློ་རིག་འཛིན་ས་སྐྲ་ནི་མི་སྲིད་སེམས་ནང་ལ་བཞག་ཐུབ་ལེ་མ་ལེ། རེད་རེད། དེ་ནས་ཨ་ཅེ་གི་ཕ་ཡུལ་གི་བྲོ་གཞན་པ་ཚོ་སྐོར་ཤེས་ཀྱི་ར། ཤེས་ཤེས། ཡ་ད་ནི་ཁྱོད་གཉིས་མཉམ་པོ་ཅིག་སྐོར་ལེ་འདུག་ཅིག་རེད། ཁྱེད་འདྲ་མ་སྐོར་ལེ། མཉམ་པོ་སྐོར་ན་སྐོར་ཡ། ཡ། ངོ་མ་རྒྱ་ལ་ཁམས་པ་ཅིག་གི་ ཡ་རེད། ལགས་སེ། རྒྱ་ལ་ཁམས་པ་ར་ལ་ཅི་ཨ་འགྲོ་ཡ། སོ་ཇི་ལ་སོང་ལེ་ལ་ལུས་རེ་ཡོད། རྗེས་མ་འདི་སོ་ཁ་བ་རེ་འབའ་འབའ་ཡ། སོ་ཇི་ད་ཡ་མ་པ་ཡེ་རེ་ཚ་ཚ། དེ་ར་བཟོ་བ་ཅིག་འདོན་གྱི་རེད་ད། ངོ་མ་ཡང་བོ་གྲོང་དང་ད་ཡེ་ཅི་ལ་གྲོང་མང་པོ་གྲོང་ལགས་སེ། ཨ་ཅེ་འདྲ་ཅིག་ནི་ཆུང་ཆུང་གོང་ནས་བྲོ་འཆམ་རྒྱུ་ལ་དགའ་པོ་བྲོ་འཆམ་རྒྱུ་མཁས་པ་ཡོད་ས་ར། ད་སྐྱོན་མེད་རྫོགས་གི་ལི་བཟང་གི་ལེ། ད་དགའ་དགའ་ལེ་རེད། བྲོ་ཕོ་རྒྱུ་དང་འདོན་རྒྱུ་ནང་ད་ངེད་ཚོ་ཨོ་ཆུ་ནང་གི་གཉའ་ནང་ཡིན་ནི་འདྲ། ཉལ་འདྲི་གི་གཉའ་ནང་རེ་རེ་འདྲ་ནི་འདྲ། ད་རྩེད་མོ་ཅི་ཚིག་རྩེད་དུ་བྲོ་དེ་ཕོག་ལེ་རེད། བྲོ་འདོན་ལེ་རེད། དེ་རེད་དེ་རེད། ཐང་ཆད་ད་དེ་ལ་ཅི་ཤོག་སི་པ་ར་ཅི་རྫོགས་གི་རེད་ལེ། དེ་འདྲ་ར་ཅི་དགའ་བ་ར་ཅི་ཡོད་རེད་ཐང་ཆད། བྲོ་ལ་ངེས་རོ་མ་ཡོད་དེ་ཏིག་གྲོང་དགའ་ལེ་རེད། དེ་རེད། ད་རིག་གནས་ཅི་ཡིན་ན་ཡང་ཁོར་ཡུག་ལ་དེའི་ཁོར་ཡུག་ཅིག་དགོས་འདུག་གོ། དཔེར་ན་སྡེ་བ་གཅིག་དེ་བྲོ་རྩེད་རྒྱུ་ལ་དགའ་ན་ཡང་དེའི་ས་ཆ་དེ་ལ་བྲོ་སྤྲང་མོ་དར་ད་དེ། དེ་རེད། ཡང་སྡེ་བ་གཅིག་དེ་དཔེ་ཡིག་གཟུགས་བྲི་རྒྱུ་འདྲ་དགའ་ན་ཡང་ས་ཆ་དེ་ཚང་མ་ཡིག་གཟུགས་བྲི་རྒྱུ་ལ་དགའ་འགྲོ་དེ། དེ་ཡང་རེད། ཐང་ཁ་ཡིན་ན་དེ་རེད། ཁོ་རའི་རིག་གནས་ཅི་ཡིན་ན་ཡང་ཁོ་རང་དེ་ར་མེ་དུང་དཔེ་མ་སོང་ན་ས་བེ་ལྟ་ས་ཅིག་དགོས་རེད་ལ། ཞིང་ཡག་མོ་ཅིག་ཅི་མི་ལྟ་ན་དེ་གི་ས་ཆ་དེ་ལ་དེ་རིག་གནས་དེ་གི་སྤྲང་མོ་ཆགས་འོང་འདུག་གོ། ད་རིག་གནས་ཅི་ཡིན་ན་ཁོ་རང་གི་ཁོར་ཡུག་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་གི་རེད། རེད་ལེ་རེད། ད་ཅི་འདྲ་ཅི་ཡིན་ན་ད་སོང་ལ། གཞི་ནས་ཤི་སོང་མ་དྲིལ་བསྒྲགས་བཟོ་བྱེད་རྒྱུ་བྲོ་ཉིན་དེ་ཁྱོད་རང་ས་ལྷག་ནས་ལོ་20 30ཟེར་པ་འདྲ་བྱེད་ལེ་རེད། ལོ་40ནང་ལོ་རེད་ཚ། 40ནང་ཟེར་ར། ཨོ་ཙི་དེ་རེད། ལོ་18 19དེ་ནས་ང་ཕ་གི་རྩ་ནས། གནའ་སྔ་མོ་བཤད་སྲོལ་ཡོད་ད་ས། དེ་ནས་ཕར་འགྲོ་མི་ལ་མ་བྱུང་ར་རྫོགས་ཆེན་ཅིག་ཅིག་གཏོང་དཔེ་ཅིག་ཡོད་ད་ས། ལགས་སེ། དེ་དེའི་ཁ་ཡིན་དོ་ཅི་འདྲ་ཡིན་ལེ་ནི་མི་ཤེས། དེ་འདྲའི་ཤ་མི་མི་མི་རྩ་བ་དེ་ད་ང་ས་རྩེ་ཚ་དུས། ད་རེད་མི་གི་འདི་ཅི་རྫོགས་དགོས་ནས་ན་ད་བྲོ་རྫོགས་རྒྱུ་དེ་སྲོལ་རྒྱུན་རིག་གནས་ཅིག་རེད་འགའ་རེད་ལེ། རེད། དེ་འདི་ད་ཕི་དམ་ཕི་ཅིག་གཏོང་འདི་ཆ་འགྲོ་ཅིག་སོང་ན་དེ་དགའ་ས་འགོ་སོང་། དེ་རེད་དེ་རེད་དེ་རེད། ད་ལོ་ད་དཀའ་ལས་ཅི་སེ་ཆེ་ན་གོ་ལོ་ཅི་སེ་ཆེ་ན་གོ་དེ་ཞིག་རྩ་ཨ་ཏོ་མི་ཏོ་དེ་ཡ། དེ་རེད། དེ་མྱི་མང་པོ་ལ་ཞིག་ད་ཤེས་སོང་ན་དེ་ཡོ་ཆེ་ས་འགའ་ལེ། ལེ་ཡོ། དེ་མྱི་གཅིག་ཁེར་ཤེས་དང་དེ་ཅི་ཕན་ས་མང་གི་ལེ། དེ་རེད་དེ། ད་འོང་ལོ་རྒས་པ་མང་པོ་ཡོད་ན། དེ་སོགས་ཀྱི་རིག་གནས་ཀྱི་ལོ་ཡོད་ན་ད་ཤི་རྩ་དུ་དགོས་ས་གི་ཆེན་པོ་ར་ཅི་ད་ང་རིག་གི་བསམ་ཚུལ་དེ་ར་ཆེན། ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་དུ་འདྲི་རེ་འོང་ད་ལྟ་འདྲ་ཅིག་ཡིན་ན་ད་མི་རིགས་སོ་སོའི་གི་སྲོལ་རྒྱུན་རིག་གནས་འདི་ཡིན་ན་རྒྱལ་ཁབ་སོགས་ཀྱི་ཡང་མཐོང་ཆེན་བྱས་ནས། འཛིན་དགོས་སྐྱོང་དགོས་སྤེལ་དགོས་ཟེར་ལེ་རུང་འཛིན་སྐྱོང་སྤེལ་ཟེར་བཤད་གི་ཟེར་མཐོང་ཆེན་སྤྲང་བཟོ་བཤད་ལེ་རེད། ཨོ། དེ་རེད་འགའ་ད་ང་རུ་སོང་ང་གྲོགས་ཡིན་འགྲོ་དགོས་ཅི་ཞིག་ཉིན་དེ་ར་ཅི་དྲན་ལ་མི། དེ་རེད་དེ་ད་རེད། ཨ་འདི་གྲོགས་ཉིན་དེ་འདི་འདྲ་ཤུགས་འོག་ན་སོང་ཉིན། ད་ལྷོག་འགྲོ་ས་འགའ་དེ་ཉལ་གྱི་ཐོག་ལ་ལ། དེ་རེད་ས་མི་འགའ་སོང་བ་དེ་ཤི། རྩ་ཏོ་མི་ཏོ་ཅི་དེ་ལེན་ཁ་དྲོ། ད་ངོ་མ་གྲོགས་འདི་ཚོ་ཡིན་ན། བ་རང་གི་ཤེས་རྒྱུ་གལ་ཆེན་པོ་རེད་དོ། ད་དེ་ཐབས་དང་ཤེས་རབ་ཅིག་ལ་བརྟེན་ནས་མ་རྒྱུན་འཛིན་བཟོ་ནས་ཡུན་རིང་པོ་ཅིག་ལ་འགྲོ་ཐུབ་མི་མི་མང་པོ་ཅིག་གི་ཤེས་ཐུབ་མི་བཟོ་རྒྱུ་དེ། དེ་བཟོ་ལེ། ད་ཁྱོད་རང་ཕྲག་ཐོག་གི་ལས་འགན་རེད། རེད་རེད། ར་རྒྱ་ལེ་རེད་རེད། རེད་རེད་རེད་རེད། ཨ་ཅེ་ད་ནི་བྲོ་གཉིས་པ་དེ་གི་མིང་ལ་ཅི་ཟེར། ལྷ་ལས་ལུམ་པ་བཟོ་ལེ་རེད། ཡ་ཅི་ཀུ་ད། ཞི་པོ་ཀུ་རེད་གོ། ཀུ་ལེ་རེད། རེད། ཁྱི་ཡོ་ཀུ་མ་འོང་མི་ས། ཆང་ས་འགའ་ཡ་ལོང་། ཀུ་ན་ཆུ་རེད། མོས་ཀུ་ན་ངས་ཆང་ང་ལོང་ད་གོ། ཡ། ལྷ་ལུས་ལུས་ཡིན་པས་ལུས་གོ་ལ་ཡ་གངས་རི་དཀར་པོ་ཀུ་རེ་བུ་ཚ། སོ་གངས་རི་དཀར་པོ་ཀུ་རེ་བུ་ཚ། གངས་རི་དཀར་པོ་ཀུ་ནང་ལ་ཡ་སེམས་ཅན་མ་བུ་ཡི་ས་རེད། ང་ཚོའི་འདན་མའི་འདན་རྟ་གི་བྲོ་དེ་ཚོ་དཔེ་མ་སྲིད་པ་ང་ཡག་མོ་བཀོད་དེ་ལྟད་མོ་དཔེ་ཆེན་པོ་འགི། ཡ་ཡ། ཨ་ནི་མ་འོངས་པ་ལ་འདན་མའི་གི་ད་འདི་སྣ་བྲོ་དེ་ཚོ་ཡིན་ན་ཡང་ངོ་མ་ད་ ཇེ་ཡག་ཇེ་དར་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཡ་བཀའ་དྲིན་ཆེ། ཨ་ནི་ད་ཕལ་ཆེར་ལེ་ཚན་མཇུག་རྫོགས་གྲབས་རེད། ཨ་ནི་མཇུག་མཐའ་བཀའ་དྲིན་ཞུ་དགོས་ས་འདྲ་ཡིན། སེར་ཤུལ་རྫོང་དུ་མི་མང་དྲུག་ཡིན་ན་འདྲ། རིག་གནས་ཡུལ་སྐོར་ཅིག་ཡིན་ན་འདྲ། བན་དྷ་ཡི་ཡུལ་ཚོ་མི་མང་དྲུག་ཡིན་ན་འདྲ། ཁོང་རྣམ་པ་བཀའ་དྲིན་ལ་བརྟེན་ནས་དེ་ད་ལྟ་ང་རྒྱུན་འཛིན་པ་ཞུ་ཐུབ་རྒྱུ་དེ་ཙམ་གྱིས་ངས་ཁྱེད་རྣམ་པ་ཚང་མ་ལ་དེ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སེ་ལགས་སེ་ལགས་སེ། ངས་སོང་འདྲ་ཅིག་ནི་ད་བོད་ཀྱི་སྲོལ་རྒྱུན་གྱི་ཡིན་ནའང་འདྲ། ད་དུས་རབས་ཀྱི་ཡིན་ནའང་འདྲ། གླུ་གར་དེ་ཕར་ཁྱབ་བསྒྲགས་བཟོ་རྒྱུ་དེ་ང་ཚོའི་གི་འགན་ལྟ་བུ་ཅིག་རེད། དེ་ནས་ངོ་མ་ཁྱོད་ཚང་ལྟ་བུ་འདི་འདྲའི་གི་ང་ཚོའི་མར་དང་རྩམ་པའི་བྲོ་བ་མ་ཉམས་པའི་གི་གླུ་གར་རིག་གནས་འདི་ཚོ་བཤད་ཤེས་མི་འདོན་ཤེས་མི་འཆང་ཤེས་མི་དེ་འདྲའི་ཅིག་ང་ཚོའི་ལེ་ཚན་ནང་གདན་འདྲེན་ཞུ་རྒྱུ་རག་ན་ང་ཚོའི་བསོད་ནམས་རེད་བསམ་འདུག་ཨོ་ཡ་ཡ། ཨ་ནི་མ་འོངས་པ་ལ་ངོ་མ་ཇེ་ཡག་ཇེ་དགའ་ཡོང་དགོས། ཡ་ཡ།